Welcome back to our channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་རིང་Elephant Cave ལ་འགྲོ་དུས། ཇ་པ་ཛ་སི་འཁྱམ་ག་འགྲོ་དུས། མུམ་བའི་སླེབས་ནས་མོལ་གཅིག་པོ་འགྲོ་ལབ་ན་ཆོག་ཚོགས་ད། དེ་སྒོ་ནས་ས་ཆ་ལོགས་ཀ་འགྲོ་མཐོང་ན་ཡག་པོ་ད། ཨ་ནི་Gateway of India དང་། དེ་ཚོ་ག་རེ་Marine Drive དང་སྐད་གྲགས་ཚ་བོ་ཚང་མ་Juhu Beach དང་ཚང་མ་འགྲོ་ཚར་ཡོད། འོ་དེ་བྱས་ནས་དེ་རིང་ས་ཆ་ལོགས་ཀ་ལ་ཁྲིད་དེ་ཡོད། འདི་ཨ་ནི་ཡ་ཡ་རང་ཚོ་ལ་སྟོན་གོ། ཨ་ནི་འདི་ག་བ་ནས་འགྲོ་གོ་ལབ་ན་ཡ་གྲུ་གཟིངས་ནང་འགྲོ། ད་ཁོང་ཚོ་གྲུ་གཟིངས་ནང་འགྲོ་མྱོང་མེད་ལ། ད་མིས། བློ་འཛིན་བོཊ་ནང་འགྲོ་མྱོང་མེད། བོཊ་ནང་འདི་ནང་མིས་མུམ་བའི་ལ་ལས། དེ་ལའི་བྲེ་རི་སྐད་གྲགས་ཆེན་པོ་དེ་ལས། དེ་ཚོ་མཐོང་གི་མ་རེད། འདི་ད་ལའི་བྲེ་རི་སྐད་གྲགས་ཆེན་པོ་རེད་ད། མུ་ན་བྷའི་ན་ཡ། མུ་ན་བྷའི་ག་ཅེ། འགྲོ་ཚར། ཀུལ་ཕི་ཟ་ཡིན་ས་ད། དེ་མི་ག་ཚོད་འདུག་མཐོང་གི་འདུག་ཧེ་ལོ་ཧེ་ལོ་ཟེར། ཧེ་ལོ། Gateway of India། ད་ང་ཚོ་ཕར་འགྲོ། ལན་མང་པོ་ཡོད་ཀྱི་རེད། དེ་མ་འགྲོ་ཡ་བསམ་སོང་། ཡོད་ན་མེད་ས་ད་གི། ད་དབུ་ན་མཐོང་ད་དབུ་ན། ཉི་མ་གི་མ་ལ་ཏེས་ཤིག་དྲོས་ད་དབུ་ན། ཤི་གི། སོ་དེ་ཅེས་མི་འདུག་ད། ཆུ་ཚོད་2་པ་ལ་ལཱསི་རེད། ཆུ་ཚོད་2་པ་ལ་དེ་ག་ཚོད་རེད། 3་པ། 3་པ་ལ་ལཱསི་རེད། ང་ཚོ་ཆུ་ཚོད་2་པ་ནས་དོན་ཡོང་པ། ད་ཁྱེད་ཚོ་མུམ་བའི་ལས་ཀ་བྱེད་ན་ཡོད། ཨེ་ལི་ཕེན་ཀེབ་འགྲོ་ག་བྱེད་ན་ཡོད། ཨེ་ལི་ཕེན་ཊ་རོ་རེད་ད། ཨེ་ལི་ཕེན་མ་རེད་ད། ཨེ་ལི་ཕེན་ཊ། ཁྱེད་ཚོ་ཡོད་མུམ་བའི་འགྲོ་ལས་ཀ་བྱེད་ན་ཡོད། ཨེ་ལི་ཕེན་ཊ་ཡོད། ཀེབ་ལ་ཡོད། རེད་རེད་ག་ལ་ཡོད། ཨེ་ལི་ཕེན་ཀེབ་ལ་ཨེ་ལི་ཕེན་ཊ་ཀེབ་ལ་ཡོད། ཆུ་ཚོད་3་པ་སྔོན་ལ་གྲོལ་ཡ་རེད་འདུག་ད། ངའི་ཧས་བེན་ཡོད་འདི་ལས་འགྲོ་ཡི་མ་ལ། འགྲོ་ཡི་ར་ནི་མི་སྐད་གྲགས་ཆེན་པོ་རེད་ད་ཨེ་ལི་ཕེན་ཀེབ། ཨེ་ལི་ཕེན་རང་ལ་ཤོར་གི་འདུག་ཨེ་ལི་ཕེན་ཊ་རེད་འདུག་ལོ་འདི་ལ་ཉོབས་ད། ལོ་འདི་ལ་ལྟ་དུ། ཚ་བ་ཨེ་འདི་འདུག་དབུ་ན་ལྟ་དུ། ཨ་མ། ད་ཤོར་འགྲོ། དེ་ང་ཚོ་ལན་ག་ཚོད་འདུག་ད། དེ་ཁོང་ཚོ་རེད་ས། ཁོང་ཚོ་རེད་ས། དེ་མ་ཤི། ད་དེ་མ་ལན་རེད་ད་ཚང་མ། ཚོ་ཡ་ཨེ་ལི་ཕེན་ཊ་ཀེབ་ལ་འགྲོ་ཡ་མི་འདུག་དུས་ཚོད་ཟོག་ཚར་ཤི། ཆུ་ཚོད་3་པ་བར་དུ་ལཱསི་རེད་འདུག་ལ་ཁྱེད་ཚོ་སླེབས་ན། ཨ་ནི། ང་ཚོ་ད་ག་བོཊ་ལ་འཁྱམ་ཉེ་འགྲོ་ཡི་འདུག་ལ་ཁོང་ཚོ་ཡ། བོཊ་ལ་ད་འཁྱམ་དེ་ཡང་པ་ཏིས་ཨེ་དེ་འགྲོ་སྟོན་གྱི་ཡོད་ཀྱི་རེད་ཟུར་མ་འགྲོ། ལན་ཨེ་འདི་མང་པོ་འདུག་ལན་རེ་ཤི་དུས་ཚང་མ། རང་གི་ཡི་གེ་སྟོན་ལ་ནི་གསལ་སར་ད་ཁྱེད་ཚོ་ལ། ད་ཡི་གེ་ཀློག་མཁན་ཡོད་རེད་ད་ཀློག་ད་ཀློག་མཁན་ཡོད་ན་ཉམས། ད་ང་ཚོ་བོཊ་འདི་རེད། དེ་ག་འདྲ་འགྲོ་ཡི་འདུག་ད་ད། ག་འདྲ་འགྲོ་ཡི་འདུག་ད་ད། ག་འདྲ་འགྲོ་ཡི་འདུག་ད། ད་ལོ་འདི་ལ་ཨེགས་པི་རི་ཡན་སི་ལོ་འདི་ལ་བོཊ་ནང་འགྲོ་མྱོང་ཡོད། དེ་འདི་ན་ཞོན་དེ་འོད་དཀའ་ལས་དེ་དེ་གས། བོཊ་དེ་ཊེག་སི་འགྲོ་སྟག་ལྡིང་མི་འདུག་ཡ། ཡང་མ་གུ་ཅུ་རྒྱག་འདུག་ཡ། འཇམ་འཇམ་ཁ་ནས་འཇུ་གི་འཇུ་གི་བླུགས། ཉི་མ་ཉི་མ་ཧ་འུ་ཡ་ནིའུ་སི་ནལ་གྲུ་གཟིངས་གཅིག་པུ་ར་ཨ་ལོ་རྒྱར་ལས། ཨ་མ་པུ་ར་དམག་རྒྱག་ཡོད་ན་ཞིག་ལན་བཞིན་དེ་ཚང་མ། ལོ་འདི་ལ་ཞིམ་པོ་དེ། ལོ་འདི་ལ་ག་འདི་འདུག་ད་ལབ། ཞིམ་པོ་མི་འདུག་ལ། ད་ང་ཚོ་དེ་ག་ཚོད་ཚར་སོང་། ཨ་ནི་ཁ་ལག་ཟ་ག་འགྲོ་དུས་ཨ་མ་ཐ་ག་ལེ། ཨ་ནི་ལྡི་ལི་རོ་ཞིམ་པོ་ད་ཡོད་རེད་ཡ། ཨ་ནི་ལྡི་ལི་རོ་ཞིམ་པོ་ད་ཡོད་ར་ལ་དེ་ལྡི་ལི་རོ་ད་ཞིམ་པོ་ཡོད་མ་རེད། ཡིན་ན་དེ་ཡ་ལྡི་ལི་ལ་10་ཡིན་ན་དེ་ལ་9་ཨེ་འདི་འགྲོ་ཡོད་རེད་ད་ར། ཨ་ནི་ཁོང་ཚོ་ལ་དེ་དྲི་མ་སྣོམ་ག་ཁྲིད་ཡིན་པ། ག་ཡིན་ན་ང་ཐེངས་མ་གསུམ་བཞི་དྲི་མ་སྣོམ་ཚར་ཡིན་ལབ་ཡ་ཅོ། ང་གཉིས་ད་ལྟ་ཤ་ཟ་བ་མ་ར་ཟ་ཡ་ཡོད་མ་རེད་ཡ། ཁོང་ཚོ་ལ་ང་ཨ་ལུ་མོག་མོག་ཟ་ཡ་ཡིན། ཨ་ནི་ལོ་འདི། ལོ་འདི་སྐྱིད་པ་སྐྱིད་ད་འོ་དེ་དཀའ་ལས་འདུག་ང་ཚོ་ཚ་བ་ཚ་ན་ཨེ་སི་སྤར་ཡ་མི་འདུག་མོ་ཊ་བཏང་ཡ་དེ་ཚ་བ་ཚ་ཡི་འདུག་ལ་སི་ད་ང་ཁ་ཆོ་ལེན་བེ་བི་སྐྱུག་གི་འདུག་ལེན་པ། ད་ཡིན་དེ་ཕྱིན་ཐེབས་ཡོད་ད། ད་གོ་ནས་ཀ་མེན་ནང་མ་འདྲི་ཡ་ལོ་ལག་པ་སྟོན་མ་ཆོག་ལག་པ་སྟོན་གི་མར་གོ་ཧ་གོ། ཡ་ཡ་ཕ་ལེ་ནས་སྟོན་གོ་གོ་ནས་ལ་ཤེས་གོ་ནས་ཀ་མེན་ནང་བྲིས་ར་འོ་དེ་ཕྱིན་ནས། ཝའི་ཝའི་སི་དུ་ཀོ་ཨ་ལུ་མོག་མོག་ཨང་དེ། ཟ་ངེ་འགྲོ་དེ་དེ། ཟ་ངེ་འགྲོ་དེ་དེ་ག་རེ། ཝའི་ཝའི་ཟ་ངེ་འགྲོ་ཡི་འདུག་གི་ཨ་ལུ་མོག་མོག་གཉིས་ཀ་ཟ་ངེ་འགྲོ་ཡི་དེ། ལའིཊ་ཡག་པོ་མི་འདུག་དེའི་ཟ་ཁང་ལ་ཟ་ཁང་ཡོད་སྙིང་རྗེ་མོ་ལའིཊ་མི་འདུག་ལའིཊ་ཌིམ་ཤ་སོང་། ངས་ག་ཅི་ཝེཇ་མ་ཤ་རུམ་ཐ་ལི་ལས་སོ། ཅང་ནི་དེ་སྟོང་པ་བཟོས་ཞིམ་པོ་མི་འདུག་ལ་སི་ཡ་སྟོང་པ་བཟོས་སྒོ་ནས་སློང་སོང་ངོ་ཚ་ཆེམ་འདུག་ངོ་ནས་སོང་། ཞིམ་པོ་མེད། ཞིམ་པོ་མེད་བ་ཏག་ཏག་ངོར་ད་ལྟ་སྒོ་ནས་སློང་ན།